རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་རྣམས་ཀྱིས་དུས་ལྟར་དུ་ཕྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་འདི་ཉིད་གསན་པར་དགའ་བསུ་ཞུ། ང་ལེ་ཚན་འདིའི་སྙན་སྒྲོན་པ་གོ་ཐེ་གེ་ཡིན། དེ་རིང་ཡང་ངས་ཁྱེད་རྣམས་ཀྱི་སྙན་ལམ་དུ་ཕྲ་མོ་གླིང་གི་གཏམ་རྒྱུད་ཀྱི་ལེ་ཚན་ལས་ཁ་སང་གི་འཕྲོ་སྟེ། ཨ་སྟག་གི་ཡབ་དང་སྤུན་མཆེད་གཉིས་པོ་དར་ཤང་གིས་ཇི་ལྟར་བསད་པའི་སྐོར་ནས་མུ་མཐུད་དེ་ཞུ་རྒྱུ་ཡིན། ཉིན་ཞིག་ཟླ་བ་ཁྲི་བཙུན་གྲོད་པའི་དགའ་སྟོན་ཞིག་ལ་ཕྱིན་ནས་ས་རུབ་རུབ་བར་དུ་བསྡད་པ་དང་། ས་རུབ་ནས་གང་འཚམ་སོང་རྗེས་ནང་དུ་ལོག་ཡོང་གི་ཡོད། ཕ་བུ་གཉིས་པོས་རྟ་རེ་བཞོན་པ་དང་གཡོག་པོ་གཉིས་ཀྱིས་རྟ་ཁ་ཁྲིད་ནས་ཟླ་འོད་ཁྲོད་སྐད་ཆ་ཤོད་བཞིན་ཡོང་སྐབས། དར་ཤང་གིས་ལག་འགུལ་བརྒྱབ་ནས་དཔོན་གཡོག་བཞི་ཀ་བསད་རྗེས། གཞུང་གིས་གསོད་དགོས་པའི་བཀའ་རྒྱ་གཏོང་བའི་ཇག་པ་དང་ནོར་ནས་བསད་ཐར་བྱུང་འདུག་ཅེས་སྙན་སེང་ཞུས། རྩ་བའི་ཟླ་བ་ཁྲི་བཙུན་དང་བུ་ཆེ་བ་དཔའ་རྒན་གཉིས་ཀ་ལ་དྲག་རྩལ་མཁས་པོ་ཡོད་ཀྱང་། དེ་ཉིན་ཆང་གིས་ཅུང་ཟད་བཟི་ཞིང་གྲ་སྒྲིག་གང་ཡང་མེད་པ་དང་། དར་ཤང་དྲག་རྩལ་ཧ་ཅང་མཁས་པས་དཔོན་གཡོག་བཞི་པོ་ལས་སླ་པོར་གསོད་ཐུབ་པ་བྱུང་འདུག་ཁོ་པས་ཁྲིམས་རའི་ནང་དུ། དཔོན་ཆེན་མཚན་མོར་ཕེབས་ཀྱི་ཡོད་པ་ག་ལ་ཤེས། འཛིན་བཟུང་བཀའ་རྒྱ་ནང་གི་ཇག་པའི་གདོང་རིས་དང་ཁ་གྲངས་འདྲ་པོ་མཐོང་ནས་འཛིན་པར་འགྲོ་སྐབས་ཚུར་རྒོལ་བྱས་པས་མ་བསད་ཀ་མེད་བྱུང་། ཞེས་དམ་འབུལ་བྱས། དོན་དངོས་ཁོ་པས་ཟླ་བ་ཁྲི་བཙུན་ལ་འཁོན་འཛིན་ཆེན་པོ་བསྐྱངས་མུས། དར་མའི་པ་ཚོས་ཟླ་བ་ཁྲི་བཙུན་ལའང་རྒྱལ་པོ་ཞེས་འབོད་དེ་ལོ་རེ་བཞིན་དགའ་མོས་དང་སྐད་གྲགས་ཇེ་ཆེར་འགྲོ་བ་དེར། རྒྱལ་པོ་ཉི་མ་ཁྲི་བཙུན་སྐྱིད་པོ་ཡོང་གི་མེད་པར་ཤེས་ཀྱི་ཡོད། དེས་ན་གོ་སྐབས་ཤིག་བཙལ་ཏེ་ཟླ་བ་ཁྲི་བཙུན་བསད་པ་ཡིན་ན་གཅིག་ནས་རང་གི་སྙིང་ནད་སངས་ཐུབ་པ་དང་། སྟབས་ཡག་ན་རྒྱལ་པོ་ཡང་དགའ་ནས་དཔོན་གནས་ཤིག་རག་སྲིད་སྙམ། འོན་ཀྱང་ཁོ་པས་ཟླ་བ་ཁྲི་བཙུན་བསད་པ་དེ་རྒྱལ་པོའི་འདོད་ཐོག་ལ་རྟ་རྒྱུག་པ་ལྟར་དུ་བྱུང་ཡོད་ཤས་ཆེ་ཡང་། ལག་དམར་བ་མ་བསད་ན་དམངས་ཀྱི་འདོད་བློ་དང་མི་མཐུན་ཞིང་གླེང་ཕྱོགས་གཞན་ཡང་ཡོང་དོགས་ཀྱིས་ཐར་པ་གཏོང་མི་རུང་སྙམ་སྟེ་ཁོ་པ་ཁྲིམས་ར་ནས་གློ་བུར་དུ་འཛིན་བཟུང་གིས་གསོད་རྩིས་བྱེད་བཞིན་ཡོད། ཨ་སྟག་རྒྱལ་པོའི་མདུན་དུ་བཅར་ཏེ། དར་ཤང་ང་རང་ངོ་མས་གསོད་རྒྱུ་ཡ་དམ་པའི་སྐུ་ཕུང་མདུན་དུ་ཁས་བླངས་ཟིན་པས་ང་ལ་རྩིས་སྤྲོད་རོགས། ཞེས་ཞུ་བ་བྱས་ཀྱང་། རྒྱལ་པོས། དེ་ནི་སྲོལ་མེད་པ་རང་རེད། དེ་ལྟར་བྱས་ན་རྒྱལ་ཁྲིམས་རྡོག་རོལ་དུ་གཏོང་བ་མ་རེད་དམ། ཞེས་ཁ་ཡ་གཏན་ནས་མ་བྱས། དོན་དངོས་སུ་རྒྱལ་པོ་ནི་ཁོང་ཚོ་ཕ་བུ་རྣམས་ལ་དེ་ཙམ་མི་དགའ་བ་ཆགས་ཟིན་པ་དང་། ལྷག་པར་ཨ་སྟག་གིས་རྒྱལ་པོ་ལ་གུས་ཞབས་དེ་ཙམ་བྱེད་ཀྱི་མེད་པས་སྔར་ནས་དགའ་པོ་མེད། ཞག་པོ་གཅིག་སོང་གཉིས་སོང་གི་དར་ཤང་སྐེ་གཅོད་རྒྱུར་ཉིན་འགའ་ལས་ལྷག་མེད་སྟབས་ཨ་སྟག་བྲེལ་འཚུབ་ཏུ་གྱུར། ཐབས་ཤེས་གཅིག་རང་ཡོད་པ་ནི་དར་ཤང་བཙོན་ཁང་ནས་གློད་དུ་བཅུག་རྗེས་ཐང་ཡངས་པ་ཞིག་ཏུ་བློ་ཡིད་ཚིམ་ཞིང་སྙིང་ནད་སངས་པ་ཞིག་འཛིན་རྒྱུ་དེ་རེད། རང་ཉིད་ཚང་མས་ངོ་ཤེས་ཤིང་དོགས་ཟོན་ཆེན་པོ་བྱེད་ཀྱིན་ཡོད་པས་བཙོན་ཁང་དུ་ཐར་ཐབས་མེད་པ་ཤེས་ནས། བསླུ་ཐབས་ཀྱི་མི་འགའ་གླས་ཏེ་བཙོན་པ་གཞན་ལ་ཐུག་པར་ཡོང་བའི་ཟོལ་གྱིས་བཙོན་སྲུང་བ་རྣམས་ལ་བཟི་སྨན་བསྲེས་པའི་ཟས་ཆང་གིས་རིལ་དུ་བཅུག་རྗེས་དར་ཤང་གློད་དུ་བཅུག་པ་དང་། ཨ་སྟག་རང་ཉིད་དར་ཤང་བྲོས་ལམ་དུ་སྒུག་བརྒྱབ་ནས་བསྡད། དར་ཤང་བཙོན་ཁང་ནས་ཐར་རྗེས་བཙོན་སྲུང་བའི་ལུས་ནས་རལ་གྲི་དང་དངུལ་སིལ་མ་རྣམས་ཁུར་ཏེ་ཨ་སྟག་གི་སྒུག་སར་མ་ཡོང་བར་ལྕགས་རིར་མཆོངས་ནས་བྲོས། གནས་ཚུལ་དེ་རྫོང་དཔོན་གྱིས་ཤེས་རྗེས་རྒྱལ་པོ་ལའང་སྙན་སེང་ཞུས་པ་དང་ཕྱོགས་བཞི་ལ་དམག་བཏང་ནས་སྔོག་བཤེར་བྱས། འོན་ཀྱང་དར་ཤང་ནི་ཡུལ་དེ་ཡི་སྲང་ལམ་ཁ་ཁུག་ཚང་མ་ཆ་རྒྱུས་ཧ་ཅང་ཆེ་བས་རྙེད་ཐབས་བྲལ་བ་དང་། ཐོག་མར་རྒྱལ་པོས་ཨ་སྟག་དང་འབྲེལ་བ་ཡོད་པར་ཤེས་མེད་ཀྱང་ཨ་སྟག་ནི་སུ་བས་ཀྱང་སེམས་འཚབ་ཆེ་བར་གྱུར། དར་ཤང་གློད་པ་ནི་སྟག་རྒོད་རི་ལ་གློད་པ་རང་རེད། གཞུང་དམག་དང་ཨ་སྟག་སུས་ཀྱང་དར་ཤང་འཛིན་བཟུང་མ་ཐུབ་པའི་ཁར། ཁོ་པས་སླར་ཡང་འཁོན་ལན་སློང་འགོ་ཚུགས་ཏེ། རྒྱལ་པོ་ཡང་ལྐོག་གསོད་གཏོང་རྩིས་བྱས་པ་དང་སྐུ་སྲུང་ལྔ་ཙམ་བསད་པ་མ་ཟད་ཨ་སྟག་གིས་ཁོ་པ་འཚོལ་དུ་ཡོང་བའི་མི་མང་པོ་ཞིག་ཀྱང་བསད་ཤོར། ད་དུང་ཁོ་པས་ཁྲིམས་ཀྱི་དྲ་བར་ཚུད་ཚེ་ཇི་ལྟར་བྱས་ཀྱང་ཐར་ཐབས་མེད་པས་མི་ག་ཚོད་བསད་ཀྱང་ཁྱད་པར་མེད་ཅེས་བཤད་དེ་ཁོང་ཁྲོ་ལངས་པ་དང་ཁེལ་ན། དོན་མེད་ཀྱི་བུད་མེད་དང་བྱིས་པ་ཡན་ཆད་གསོད་ཀྱིན་ཡོད་པས་སྲིན་པོ་མི་ཡུལ་དུ་སླེབས་པ་ལྟར་མི་ཚང་མ་འཇིགས་དངངས་བྱེད་དགོས་པ་ཞིག་ཏུ་གྱུར། ཨ་སྟག་གིས་ད་གཟོད་རང་གི་ནོར་འཁྲུལ་ཚབས་ཆེན་བྱས་ཡོད་པ་ཤེས་ཀྱང་འཕྱི་ཟིན་པས་བྱེད་ཐབས་མ་བྱུང་། མ་གཞི་ཨ་སྟག་དང་དར་ཤང་གཉིས་ཐེངས་འགའ་ཐུག་ཀྱང་སྐབས་རེ་གོ་སྐབས་ཡག་པོ་ཞིག་དང་མ་འཕྲད་པ་དང་། སྐབས་རེ་ཏོག་ཙམ་འཛིང་རྗེས་ཁོ་པ་བྲོས་ཤོར་ནས་ལག་ཏུ་མ་ཐེབས། རིམ་བཞིན་རྒྱལ་པོས་ཀྱང་དར་ཤང་གློད་མཁན་ཨ་སྟག་ཡིན་པར་ཤེས་ཏེ་འཛིན་བཟུང་དགོས་པའི་བཀའ་བཏང་པ་ལས་ཨ་སྟག་ཀྱང་དར་ཤང་ནང་བཞིན་ཉེས་ཅན་ཆགས་ནས་བྲོས་བྱོལ་འགྲོ་དགོས་པར་གྱུར། འོན་ཀྱང་ཨ་སྟག་གིས་དེ་ནི་དར་ཤང་འཚོལ་བའི་གོ་སྐབས་ཤིག་ལ་བརྩིས་ཏེ་མུ་མཐུད་འཚོལ་བཞིན་ཡོད་པ་ནས་མཐར་ལོ་གསུམ་སོང་བའི་རྗེས་ཀྱི་དེ་རིང་ཁ་རོག་གྲོང་གི་སྲང་ལམ་ནང་གཞི་ནས་ཐག་གཅོད་ཐུབ་པ་བྱུང་། ཨ་སྟག་གིས་རང་གི་བྱུང་བ་རྣམས་བཤད་སྐབས་ཉན་མཁན་ཚོའི་སེམས་ལ་དགའ་སྤྲོ་ཆགས་སྡང་གི་འགྱུར་བ་གློག་ལས་མྱུར་ཞིང་གདོང་གི་རྣམ་འགྱུར་ཡང་སྟོན་ཀའི་སྤྲིན་དང་མཚུངས་པར་དཀར་པོ་ནས་ནག་པོ་དང་ནག་པོ་ནས་དཀར་པོ་འགྱུར་བ་མིག་འཛུམ་ཙམ་ལས་མི་འགོར། མི་ཆུང་གིས། ཁོ་པའི་རོགས་པ་གཉིས་པོ་གང་ནས་ཡིན་ནམ། ཞེས་དྲིས་པར་ཨ་སྟག་གིས། གསལ་པོ་མི་ཤེས། ཕལ་ཆེར་ཡུལ་འདིའི་མི་ཡིན་པ་འདྲ། ཁོ་པ་གསུམ་གྱིས་རང་ཉིད་ལ་བོད་དགོན་པའི་ཁྲ་གླག་སྤྱང་གསུམ་ཞེས་མིང་བཏགས་པ་དང་། ལོ་ངོ་3་ཙམ་གྱི་རིང་མི་གསོད་གཏམ་འཁྱེར་བྱས་པ་གྲངས་ཀྱིས་མི་ལང་། ངའི་མི་ཚེའི་ནང་ཁོ་པ་གློད་པ་ལས་ཚབས་ཆེ་བའི་ནོར་འཁྲུལ་དང་བློ་འགྱོད་དགོས་པའི་བྱ་བ་བྱས་མྱོང་མེད། ཅེས་བཤད། ཕར་བཤད་ཚུར་བཤད་མང་པོ་བྱས་པའི་མཐར་ཨ་སྟག་གིས་རང་ཉིད་ཀྱིས་རྐྱེན་བྱས་ནས་དར་བྱང་གི་ལག་ཏུ་དུས་མིན་རྐྱེན་འདས་སུ་གྱུར་པ་རྣམས་དང་། ཕ་མ་སྤུན་མཆེད་རྣམས་ཀྱི་ཆེད་དུ་ལྷ་སར་མཆོད་མཇལ་མཉམ་དུ་འགྲོ་རྒྱུ་དང་། དེ་ནས་མཉམ་དུ་གླིང་ལ་ཕྱིན་ནས་སྤྱི་དཔོན་གྱི་དཔུང་རོགས་བྱེད་རྒྱུ་ཁས་བླངས། སྤྱི་དཔོན་དགའ་བ་རབ་ཏུ་བྱས་ཏེ། མདང་དགོང་རྨི་ལམ་ནང་རྨ་སྤང་རིའི་ལོགས་ནས་སེང་གེ་ཞིག་གིས་ངར་སྐད་སྒྲོག་པར་རྨིས་པ་དེ་ཁྱོད་ལ་སླར་འདུག་ཅེས་དར་དཀར་པོ་ཞིག་སྐེ་ལ་བསྒྲོན་ཏེ་དགའ་བསུ་ཞུས། དེ་ནས་བཟུང་མི་ཚོས་ཁོང་གི་མིང་ཨ་སྟག་གི་ཚབ་ཏུ་སེང་སྟག་ཞེས་འབོད་པ་བྱུང་། སྐབས་དེར་ཁ་རོ་སྟོང་སྡེའི་ཁོངས་སུ་དར་བྱང་གིས་མི་གསོད་འཕྲོག་བཅོམ་ཚད་མེད་བྱས་ཏེ་མི་སེར་རྣམས་འུ་ཐུག་ནས་ཡོད་པས། གཞུང་འབྲེལ་གྱི་གཟིགས་གསོལ་གང་ཡང་མེད་ཀྱང་ཡུལ་མི་ཚོས་སེང་སྟག་གི་བཀའ་དྲིན་གསོ་ཆེད་ཡུལ་དེར་དྲན་རྟེན་རྡོ་རིང་ཞིག་དང་། བཞུགས་སའི་མཁར་རྫོང་ཞིག་བཞེངས་པར་སེང་གེ་རྫོང་ཞེས་གྲགས། སྤྱི་དཔོན་གྱིས་དེ་ཉིན་བྱུང་བའི་གནས་ཚུལ་ཁག་དང་ཡུལ་དེ་ཡི་གནས་སྟངས་ཆ་ལོང་ཙམ་ཟིན་བྲིས་སུ་བཏབ་པ་དང་། སྟོང་དམག་དང་ཁྲི་དམག་བདག་པོས་གླགས་མ་ཁེལ་བའི་ཇག་པ་གསོད་མཁན་དེ་སུ་རེད་ཅེས་ལྟད་མོ་ལྟ་མཁན་མང་བས་སུན་པོ་ཏོག་ཙམ་བྱུང་བ་ལས། དེ་ནུབ་གནས་ཚུལ་གཞན་གང་ཡང་མ་ལྷག་པར་སང་ཞོགས་སྔ་པོ་ནས་ལངས་ཏེ་མུ་མཐུད་དེ་ལྡོག་ཐོན་བྱས། རྔུལ་ཆུ་ཁམས་པ་ལ་བྲིན་དང་རྨ་རི་ལ། ཡི་དྭགས་ལ། ཆུ་སྲིན་ལ། འུ་ལ། ཡེ་འབྲོག་ལ་འབྲོག་མཐུ་འབྲོག་སོགས་ལ་ལུང་མང་པོ་ཞིག་བརྒལ་ནས་མྱུར་སྟབས་ཀྱིས་ཕྱིན་པས་ཞག་པོ་ལྔ་ཡི་ཉིན་སྔར་སུམ་པ་སྟོང་སྡེ་11་གི་ཡ་གྱལ་འཇང་སྟོད་དང་འཇང་སྨད་ཀྱི་ཁོངས་སུ་སླེབས། འོན་ཀྱང་ད་ཆ་རུ་དཔོན་དར་མ་དབང་ཕྱུག་གིས། གྱིམ་ཤོད་ཤེལ་ལེ་རྒྱ་གར་གྱི་རྟ་ཤོད་ལུང་དམར་ཐང་བཟུང་ནས་རང་ཉིད་ཡུལ་དེ་ཡི་རྒྱལ་པོ་བྱེད་པར་བྲེལ་ནས་ཡོད། ཡུལ་དེར་བྱ་གོ་བོ་ཡང་གཤོག་རྩེ་བྲག་ལ་ཐུག་ནས་འཕུར་མི་ཐུབ་པའི་འགག་དོག་པོ། རི་ལ་གོང་འགག་ཟེར་བ་དང་། སྔོན་མོ་རོང་དང་ཤིང་རོང་ཤིས་སོགས་རོང་བཙན་འགག་འཕྲང་མང་པོ་ཞིག་ཡོད་ཅིང་། ནམ་རྒྱུན་ནས་རྐུན་ཇག་རྡུང་བའི་སྐད་གྲགས་ཡོད་ཀྱང་ཁོང་ཚོར་ཉེན་ཁ་ཆེ་བའི་རིགས་མ་བྱུང་བར་ཉིན་ཤས་རྗེས་རྒྱ་ཤོད་སྟག་པ་ཚལ་དུ་འབྱོར། རྒྱ་ཤོད་སྟག་པ་ཚལ་ནི་སུམ་པ་སྟོང་སྡེ་11་ལས་སུམ་པ་སྟོད་ཀྱི་སྟོང་སྡེ་ལྔ་ཡི་སྤྱི་ཁྱབ་རུ་དཔོན་སྡོད་ས་ཡིན་ལ། སྐབས་དེར་རུ་དཔོན་ནི་གུང་རུའི་དམག་དཔོན་ཆེན་པོ་སྟག་སྙ་བཙན་བཞེར་ཡིན། མི་ཚོས་སུམ་པ་གུང་བཙན་རྒྱལ་པོ་ཡང་ཟེར། གུང་བཙན་རྒྱལ་པོའི་འོག་ཏུ་སུམ་པ་སྟོང་སྡེ་ལྔ་ཡོད་པ་ཁྱོན་བསྡོམས་དམག་གྲངས་30000་ལྷག་ཡོད། སྟོང་སྡེ་ལྔ་ནི་བཙན་ཐོན་ཕོ་ཐོན་གཉིས། རྒོད་ཚང་སྟོད་སྨད་གཉིས། ནགས་ཤོད་སྟོང་བུ་ཆུང་གི་སྟོང་སྡེ་བཅས་ཡིན། འོན་ཀྱང་ད་སྐབས་ནག་སོག་ཤག་གསུམ་གྱི་སྤྱི་དཔོན་སྟོད་ཚང་ཇོ་བོ་སྤུན་གསུམ་དང་འབྲུ་རོང་པོ་གཉིས་ཀྱི་སྤྱི་དཔོན་དབང་ལྡན་ཏེ། མི་ཚོས་འབྲུ་རྒྱ་རོང་པོ་དབང་ལྡན་ཞེས་འབོད་པ་གཉིས་ཀྱིས་མངའ་རིས་བཅད་བཟུང་བྱས་པས་གུང་བཙན་རྒྱལ་པོའི་འོག་ཏུ་སྟོང་སྡེ་ལྔ་ཆའི་ཕྱེད་ཙམ་ལས་ལྷག་མེད། ད་དུང་དཀར་ཤོད་གངས་ཆེན་ཐང་གི་ས་ཡུལ་དང་ལྷ་ཁང་བཅས་ཀྱི་ཆེད་དུ་སུམ་པ་སྟོད་ཀྱི་བཙན་བདག་གསུམ་གྱི་བར་དུ་དམག་འཁྲུག་ཀྱང་ཐེངས་འགའ་བྱུང་མྱོང་། ཁོང་ཚོ་གྲོང་ཁྱེར་ནང་དུ་རྟ་དྲེལ་ལ་གཟན་རྩྭ་དཀོན་པས་ཁ་ཐག་མི་རིང་བ་ཞིག་ན་ཚུགས་བབས་པ་དང་། སྤྱི་དཔོན་དང་མི་ཆུང་གཉིས་པོས་རྟ་རུ་བཞོན་ནས་གྲོང་ཁྱེར་ནང་དུ་སོང་སྟེ་ལྟད་མོ་ལྟ་ཞོར་གནས་ཚུལ་རྒྱུས་ལོན་བྱས། སྤྱི་དཔོན་གླིང་དུ་སྡོད་སྐབས་བར་ཁམས་སུ་འབངས་གྱེན་ལོག་གི་བཙོན་ངོ་སྲིད་གསུམ་བྱེད་ཀྱི་ཡོད་ལུགས་མང་པོ་ཐོས་ཀྱང་ཡུལ་དངོས་ལ་སླེབས་སྐབས་དེ་ལྟར་རང་བྱུང་མེད་པར་ཤེས། འོན་ཀྱང་བྱ་ལུགས་བྱེད་ལུགས་གང་ལ་བལྟས་ཀྱང་རིང་མིན་གནས་ཚུལ་ཐབས་སྡུག་ཅིག་འབྱུང་ངེས་ཡིན་པའང་ཚོད་དཔག་ཐིག་གི་ཡོད། གཅིག་ནས་མཐའ་ཡི་སོ་ཁ་སྲུང་མཁན་རྣམས་རྩ་མེད་དུ་འགྲོ་བཞིན་ཡོད་པ་དང་། གཉིས་ནས་དབུས་ཕྱོགས་སུ་ཨུ་ཡོར་འཐེན་འཁྱེར་ཆེན་པོ་ཡོད་པ། གསུམ་ནས་དཀྱིལ་དཀྱིལ་དུ་འབངས་གྱེན་ལོག་བྱས་འདུག་གཉིས་གཉིས་ནས་འབངས་ཁེངས་ལོག་བྱུང་འདུག་ཅེས་དམངས་སེམས་དཀྲུགས་ཏེ་སྤྱི་ཚོགས་ཟང་ཟིང་བཟོ་བ། བཞི་ནས་ས་གནས་སོ་སོའི་དཔོན་རིགས་ཁག་གིས་དབུས་དང་མཐའ་མཚམས་ཁག་གི་གནས་སྟངས་ཤེས་རྗེས་སྟོབས་ཆེ་བ་འགའ་རེས་རང་ས་ནས་རང་རང་རྒྱལ་པོ་བྱེད་རྒྱུར་བྲེལ་ཞིང་། སྟོབས་ཆུང་བ་ཚོས་སོ་སོ་སྲུང་སྐྱོབ་བྱེད་རྒྱུར་གཙོ་བོ་འཛིན་པ་ལས་དམངས་ཀྱི་བདེ་སྡུག་དང་ཡུལ་གྱི་ཁྲིམས་སྲོལ་ལག་བསྟར་བྱེད་ལོང་མེད་པ་བཅས། གནས་སྟངས་ཐབས་སྡུག་ཅིག་འབྱུང་ཉེར་ཡོད་པ་མཐོང་གི་ཡོད། འོན་ཀྱང་གནས་སྟངས་དེར་འགྱུར་བ་གཏོང་ཐུབ་པའི་གང་ཟག་སྒེར་ཞིག་འཇིག་རྟེན་འདིར་མེད་སྟབས་བྱེད་ཐབས་མེད་པར་ཤེས། རྒྱ་ཤོད་སྟག་པ་ཚལ་དུ་མི་ཚང་སྟོང་ཕྲག་ཁ་ཤས་ཡོད་པ་དང་དཔོན་རིགས་དང་ཕྱུག་བདག་ཁག་ཅིག་ཁང་བརྩེགས་ནང་བསྡད་ཡོད་པ་ཕུད། སྤྱིར་བཏང་གི་མི་ཚང་མང་པོ་ཞིག་དང་འཕྲལ་སེལ་ཚོང་གི་ཆེད་དུ་ཡོང་མཁན་རྣམས་གུར་གྱི་ནང་སྡོད་ཀྱིན་ཡོད་པས་རྒྱ་ཤོད་བན་སྒར་ཡང་ཟེར། གནའ་མིའི་ངག་རྒྱུན་ལའང་། རྒྱ་ཤོད་བན་སྒར་ཨ་ཅོའི་ཕ་ཡུལ་རེད། ཞག་གསུམ་བསྡད་ན་མུ་གེ་འཆི་ས་རེད། ལོ་གསུམ་བསྡད་ན་ཕྱུག་པོ་ཆགས་ས་རེད་ཅེས་བརྗོད་སྲོལ་ཡོད་པ་ལྟར། ངོ་ཤེས་གྲོགས་པོ་མེད་ན་དང་ཐོག་སྐད་ཆ་ཤོད་མཁན་དང་རོགས་པ་བྱེད་མཁན་དཀོན་པོ་ཡོད། དགུན་དཔྱིད་རྣམས་སུ་ག་དུས་ཀྱང་ཐལ་བ་ཤ་འཕྱུར་འཕྱུར་དུ་སྡོད་ཀྱིན་ཡོད་པ་དང་ཐལ་རླུང་དང་གངས་ཆར་འབབ་སྐབས་རང་རང་སོ་སོའི་གུར་སྒོ་མནན་ནས་ཡ་བྱེད་མཁན་མེད་པས་སྤྲང་པོ་ཞིག་ཡིན་ན་མུ་གེ་འཆི་ཉེན་ཡོད་མོད། ལོ་12་བསྡད་ན་ཡུལ་མི་རྣམས་ཧ་ཅང་འདྲིས་བརྟན་པོ་ཡོད་པ་དང་། རྒྱ་འཇང་བོད་གསུམ་གྱི་དར་ལམ་དང་རྒྱ་ལམ་འཁེལ་ཞིང་རོང་འབྲོག་གི་ཚོང་འདུས་གལ་ཆེན་ཞིག་སྟེ། ལྷོ་ལུང་ཆེན་18་དང་ཐག་ཉེ་བས་འབྲུ་རིགས་འབེལ་པོ་ཡོད་པ་དང་། བྱང་གི་ཐང་ཡངས་པ་གསུམ་དང་ཁད་ཉེ་བས་ཤ་མར་ཡང་ལུང་པ་གཞན་དང་བསྡུར་ན་རིན་གོང་ཅུང་ཁེ་བ་ཡོད། དེར་བརྟེན་རང་ལ་བསོད་ནམས་དབང་ཐང་དང་འཇོན་ཐང་ཡོད་ཚེ་ཕྱུག་པོ་ཆགས་པའི་གོ་སྐབས་བཟང་པོ་ཡོད་ས་ཞིག་ཡིན། སྤྱི་དཔོན་དང་མི་ཆུང་གཉིས་ཀྱིས་ཁྲོམ་གཞུང་ནང་སྐོར་བ་བརྒྱབ་རྗེས་ཕྱིར་འཁོར་བ་དང་འཁོར་གཡོག་རྣམས་ཀྱང་གཉིས་དང་གསུམ་ཙམ་བྱས་ནས་རེས་མོས་ཀྱིས་ཁྲོམ་ལ་ལྟད་མོ་ལྟ་རུ་ཕྱིན། ཕྱོགས་གཞན་ནས་ཉིན་ཤས་རིང་ཤར་གངས་ལ་དང་ནུབ་གངས་ལ་སོགས་ལ་ཆེན་གནམ་གྱི་ཀ་བ་འདྲ་པོ་དུ་མ་ཞིག་བརྒལ་དགོས་པའི་གྲ་སྒྲིག་འཐུས་ཚང་བྱས། ཕྱི་ཉིན་ཞོགས་པ་སྔ་པོ་ལངས་ཏེ་ལམ་དུ་ཞུགས། སེང་སྟག་གིས། སྔ་ཡིན་ན་ཤར་གངས་ལ་བརྒྱུད་ནས་འགྲོ་མཁན་ཚོས་ཤར་གངས་ལ་ལ་ཐོག་ལ་བཞག་རེད། བོད་མགོ་ནག་དགའ་སྒང་སྐྱིད་སྒང་རེད་ཅེས་གླུ་ལེན་སྲོལ་ཡོད་ཀྱང་དེང་སྐབས་དེ་ལས་ལྡོག་སྟེ། ཤར་གངས་ལ་ལ་ཐོག་ལ་བཞག་རེད། བོད་མགོ་ནག་སྡུག་ཐོག་སྡུག་བརྩེགས་རེད་ཅེས་ལེན་དགོས་པ་འདྲ་པོ་འདུག་ཅེས་བཤད་པར་སྤྱི་དཔོན་སོགས་དེ་ཡོད་ཚང་མས་སྐྱོ་བའི་བརྡ་རུ་མགོ་བོ་གཡུག་གཡུག་བྱས། ལ་ཆེན་པོ་དེ་ཚོ་བརྒལ་ནས་རྫ་ལུང་འགག་ཟེར་བའི་རྫ་འཕྲང་ཞིག་ཏུ་འབྱོར་བའི་སྐབས་དེར་ལྕགས་ཀྱི་ཁྲབ་རྨོག་གྱོན་ཞིང་ལག་ན་མདུང་རིང་ཐོགས་པའི་ཕོ་རྒོད་གསུམ་གྱིས་ལམ་བཀག་སྟེ། ཤི་འདོད་མེད་ན་ཅ་དངོས་ཚང་མ་བཞག་ནས་རྒྱུགས་ཤིག་ཅེས་འབོད། སྤྱི་དཔོན་སོགས་འགྲུལ་པ་རྣམས་འགྲོ་མཚམས་བཞག་ནས་ལྟ་སྐབས་འགག་འཕྲང་གཡས་གཡོན་གྱི་བྲག་རི་མདའ་སྒྲོ་ཤེས་པ་ལྟར་ཡོད་པའི་གསེབ་ནས་མི་གྲངས་20་ཡས་མས་ཤིག་གིས་མདའ་ལྟོང་སྤྲད་དེ་རང་ཉིད་ལ་ལྡིར་ནས་ཡོད་པ་མཐོང་། སྤྱི་དཔོན་གྱི་སེམས་ལ་ཁོང་ཚོས་ལམ་སེང་འཇམ་མདའ་མ་འཕངས་པ་དང་རྦབ་རྡོ་མ་སྒྲིལ་བ་ལ་བལྟས་ན་སྐད་ཆ་བཤད་རིན་ཡོད་པ་ཞིག་རེད་སྙམ་སྟེ། རོགས་པ་རྣམས་དེར་ཙོག་གེར་སྡོད་དགོས་པའི་བརྡ་བྱས་པ་དང་རང་ཉིད་ཇག་པའི་གམ་དུ་ཡར་ཙམ་ཕྱིན་ནས། ཡ། ཕོ་རྒོད་པོ་ཚམ་ཚོམ་བྱེད་མི་ཉན། ཁྱོད་ཚོའི་ཤོད་སྟངས་དང་བྱེད་ལུགས་གང་ལ་བལྟས་ཀྱང་གོ་ཤེས་ཐུབ་མཁན་ཡིན་པ་འདྲ། ཚེ་འདི་ལ་རྐུ་བྱེད་མི་དྲན་ཏེ་ཟས་མེད་ན་མི་རྐུ་ཀ་མེད་རེད་ཟེར་བའི་དཔེ་ལྟར་འཇིག་རྟེན་མི་ལ་དཀའ་ངལ་ཅི་ཡང་འཕྲད་སྲིད། འོན་ཀྱང་ཐེངས་གཅིག་བརྐུས་པ་དང་འཕྲོག་པའི་མི་ཚེ་ལ་མི་མཆོང་། ཁྱོད་ཚོས་དཀའ་ངལ་དྲང་པོར་བཤད་ན། ད་ཆ་གྲོ་ཆས་བགོ་ཆོག་པ་དང་ཕུགས་ཀྱི་དཀའ་ངལ་སེལ་བའི་ཐབས་ཤེས་འདྲ་ཐོན་སྲིད། ཅེས་བཤད་པར་གཡས་ཕྱོགས་ཀྱི་ཇག་དཔོན་དེས། ཁྱོད་རང་སྐད་ཆ་བཤད་མཁས་པོ་འདུག་ཀྱང་མ་འོངས་པའི་སྐད་ཆ་བཤད་ལོང་མེད། འོན་ཀྱང་ཁྱོད་རང་མི་བཟང་པོ་ཞིག་འདྲ་བའི་འགལ་རྟགས་ཅིག་སྤྲད་ཆོག་དེ་མིན་ཅ་དངོས་རྟ་དྲེལ་ཡོངས་རྫོགས་བཞག་ནས་མགྱོགས་པོར་སོང་། རྟ་ལས་བབས་པར་དུས་ཡུན་དབུགས་ཆ་7་ཡོད། དེ་ལས་བརྒལ་ན་མཚོན་ཆ་བེད་སྤྱོད་གཏོང་ངེས་ཡིན། ཞེས་བཤད་པ་དང་སྐད་ཆེན་པོས། གཅིག་གཉིས། ཞེས་བོས་བྱུང་། སྐབས་དེར་ཐག་རིང་གི་རི་རྩེ་གཡས་གཡོན་ནས་ཀྱང་མི་འགའ་མངོན་བྱུང་བར་སྤྱི་དཔོན་གྱིས་མཐོང་ནས། ཧ་ཧ། ཞེས་གད་མོ་ཆེན་པོ་བགད་དེ། ཁྱེད་རང་ཚོ་འུ་ཐུག་གི་གནས་སུ་གྱར་བ་ལས་མ་རབས་ཤིག་མིན་པ་བསམ་ནས་གུས་ལུགས་ཀྱི་སྐད་ཆ་དེ་བཤད་པ་ལས། ང་ཚོས་ཁྱོད་ཚོའི་མཐའ་ཡོངས་སུ་བསྐོར་ཟིན། གྲ་སྒྲིག་དང་གདེང་ཚོད་མེད་པར་དུས་ཚོད་འདི་འདྲ་ཞིག་ལ་འགག་འཕྲང་འདིར་འགྲུལ་བཞུད་བྱེད་ཕོད་མཁན་ཡོད་དམ། ཤི་འདོད་མེད་ཚེ་ལམ་ཟུར་ན་དགའ། ཞེས་བཤད། ཇག་པ་ཚོས་ལྟ་སྐབས་དངོས་གནས་སོ་སོའི་རྒྱབ་ཕྱོགས་ཀྱི་རི་གདོང་རྣམས་སུ་མི་འགའ་ཞིག་ཀེར་ཀེར་དུ་ལངས་ནས་ཡོད་པར་མཐོང་། ཅི་དགོས་མ་ཤེས་པར་ཇག་དཔོན་གསུམ་པོས་ཤོབ་ཤོབ་ཏུ་ཚིག་འགའ་བཤད་རྗེས་ཇག་དཔོན་དཀྱིལ་མ་དེས། བརྩམས་ཟིན་པའི་ལས་ལ་འགྱོད་པ་བྱེད་པའི་སྲོལ་མེད། འཆི་གི་ཡོད་རུང་སྔོན་ལ་ཁྱོད་ཚོ་འཆི་རྒྱུ་རེད། ང་ཚོ་ལག་སྟོང་དུ་ཕྱིར་ལོག་བྱེད་ཐབས་མེད། ཅེས་བཤད། སྤྱི་དཔོན་གྱིས་གང་ལྟར་ཁོང་ཚོའི་སྐད་ཆའི་བབ་ལ་བལྟས་ན་གྲོ་ཆས་ཏོག་ཙམ་དགོས་ན་ཆོག་པ་འདུག་སྙམ་ནས་སྐད་ཆ་ཤོད་གྲབས་བྱེད་སྐབས་གློ་བུར་དུ་རྒྱབ་ཕྱོགས་ནས་མི་ཞིག་གིས། སྟོང་དཔོན་ལགས། ང་བརྒྱ་དཔོན་ཡིན། ང་ངོ་ཤེས་ཀྱི་མི་འདུག་གམ། ང་བརྒྱ་དཔོན་མ་ལོ་ཡིན། ཞེས་འབོད་བཞིན་མདུན་དུ་རྒྱུགས་ཡོང་བ་དང་། གཡས་གཡོན་གྱི་མདའ་པ་ཚོས་གཞུ་འཐེན་པའི་སྒྲ་ཐོས་ཡོང་བས་སྤྱི་དཔོན་འཚབ་འཚུབ་ཏུ་གྱུར་ནས། མདུན་ལ་རྒྱུགས་མ་ཡོང་། སྐད་ཆ་ཁ་ནས་ཤོད། བརྒྱ་དཔོན་ལགས། ཞེས་འབོད། སྐབས་དེར་ཇག་དཔོན་དཀྱིལ་མ་དེས་མདའ་མ་རྒྱག་ཅེས་པའི་བརྡ་ཞིག་བྱས་རྗེས་རྨོག་ཕུད་ནས་ལག་གཡོན་པས་མདུང་དང་མཉམ་དུ་བཟུང་བ་དང་ལག་གཡས་པས་མིག་གཉིས་འཕུར་འཕུར་གཏོང་བཞིན། ཨ། ངོ་མ་བརྒྱ་དཔོན་རེད་འདུག་ཅེས་བཤད་དེ་མདུང་རིང་ས་ལ་བཞག་སྟེ་མདུན་དུ་རྒྱུགས་བྱུང་། གཡས་གཡོན་གྱི་མདའ་པ་ཚོས་ཀྱང་མདའ་གཞུ་ཕྱིར་བསྡུས་པ་དང་འགྲུལ་པ་རྣམས་ཀྱང་བློ་ལྷོད་དུ་བབས། ཁོང་གཉིས་པོས་དང་པོ་ཁུ་ཚུར་གཏུག་རེས་བྱས་པ་དང་དེ་རྗེས་བྲང་ཁ་གཏུག་རེས་བྱེད་སྟངས་ལ་བལྟས་པ་ཙམ་གྱིས་སྤུ་རྒྱལ་བཙན་པོའི་དམག་ནང་ཞུགས་མྱོང་མཁན་གཉིས་ཡིན་པར་ལམ་སང་ཤེས་ཐུབ། བརྒྱ་དཔོན་གྱིས། སྐད་ངོ་ཆོད་པ་མ་གཏོགས་ངོ་ཤེས་ས་མ་རེད། ཅེས་བཤད་པར་ཇག་དཔོན་དེས་ཀྱང་ལྟ་ཡག་མ་བྱས་ན་ངོ་ཤེས་ས་མ་རེད། དེ་རིང་ཐུག་ཡོང་སུས་བསམ་གྱི་རེད། ཅེས་བཤད། ཁོང་གཉིས་ཇི་ལྟར་ངོ་ཤེས་གྲོགས་པོ་ཆགས་སྟངས་བཤད་དགོས་ཚེ་འདི་ནས་ལོ་20་ལྷག་ཅིག་ཕྱིར་བཤིག་བརྒྱབ་དགོས། ཆུ་ཕོ་ཁྱི་ཡི་ལོར་ཁྲི་དར་མ་གྲོངས་ནས་སྲས་གཉིས་ཀྱིས་ཕྱོགས་འཐེན་བྱས་པའི་གཏམ་ཐོས་རྗེས་བོད་ཀྱི་མཐའ་ཡི་སོ་སྲུང་དམག་དཔོན་ཆེན་པོ་ཞང་ཁོ་ཞར་ནང་ལས་ཀྱིས་འབུམ་དམག་གཉིས་ཁྲིད་ནས་འོད་སྲུང་ལ་རྒྱབ་སྐྱོར་བྱེད་དུ་ལྷ་ས་ཤར། ཚུལ་དེ་ཡུམ་བརྟན་ཕྱོགས་ཀྱིས་ཤེས་ཏེ་ཞང་གཡུ་ལོ་སྟག་ཚབ་བྱ་བ་དམག་དང་བཅས་འཐབ་ཏུ་བཏང་ཡང་། ཕམ་ནས་ཞང་གཡུ་ལོ་སུམ་ཡུལ་དུ་བྲོས། སུམ་པ་དང་ཨ་ཞེས་དམག་རོགས་བསྐུལ་ནས་སླར་འཐབ་ཏུ་འགྲོ་སྐབས་ནང་ལས་ཀྱིས། ད་སྐབས་བློན་ངན་ཚོས་བཙན་པོ་བཀྲོངས་ནས་དབང་ཆ་སྒེར་འཛིན་བྱེད་བཞིན་ཡོད་པས་ང་དེ་ཚོ་ཚར་གཅོད་དུ་འགྲོ་བ་ལ། ཁྱེད་ཚོས་མི་ངན་ལ་རྒྱབ་སྐྱོར་བྱེད་དོན་ཅི་ཡིན། ཞེས་བཤད་པས་སུམ་པ་དང་ཨ་ཞང་རྣམས་ཐེ་ཚོམ་ཟོས་ནས་གཡུ་ལོ་ལ་རོགས་མ་བྱས་པ་མ་ཟད་ནང་ལས་ལ་མགོ་འདོགས་མཁན་ཡང་མང་པོ་བྱུང་ནས་དམག་གྲངས་ས་ཡ་1་ལྷག་བྱུང་། དེས་ཁོ་པ་སྔར་བས་སྤོབས་པ་ཆེ་རུ་ཕྱིན་ནས་སྔོན་དུ། ཞང་བཙན་ཤུར་དབང་དུ་བསྡུས་ན་མཐའ་མཚམས་ཀྱི་དམག་དབང་ཚང་མ་རང་ལ་ཐོབ་པར་མཐོང་ནས་དབུས་སུ་མ་ཕྱིན་པར་མདོ་སྨད་ཕྱོགས་སུ་དམག་དྲངས། སྨིན་ཆེན་རྒྱུད་ནས་ཡིན་པའི་ཞང་ཁོ་ཤར་ནང་ལས་ནས་བྱང་ཕྱོགས་གྲུ་གུའི་སོ་ཁ་སྲུང་མཁན་གྱི་བོད་ཀྱི་དམག་དཔོན་ཆེ་གྲས་ཤིག་ཡིན་ལ། དམག་དཔུང་གི་རྟེན་གཞི་གཙོ་བོ་ནི་གྲུ་གུའི་ཧྲེན་ཧྲེན་དང་ཧ་མའི་རྒྱུད་དུ་ཡིན། འབྲོག་ཁྱིམ་རྒྱུད་ནས་ཡིན་པའི་ཞང་པེ་པེ་བཙན་ཤུར་ནི་ཤར་ཕྱོགས་རྒྱ་ཡི་སོ་ཁ་སྲུང་མཁན་གྱི་བོད་ཀྱི་དམག་དཔོན་ཆེ་ཤོས་ཤིག་ཡིན་ལ། དམག་དཔུང་གི་རྟེན་གཞི་གཙོ་བོ་ནི་ཟི་ལིང་དང་ཙོང་ཁའི་རྒྱུད་དུ་ཡིན། སྔར་ཡིན་ན། རྒྱ་འཁྲུག་དང་དམག་འཁྲུག་རྣམས་སུ་ཁོང་གཉིས་ཀྱིས་མཉམ་འབྲེལ་དང་གཞོགས་འདེགས་བྱེད་རེས་ཀྱི་འཆམ་པོ་ཡོད། འོན་ཀྱང་ཉེ་ཆར་ཞང་ནང་ལས་ཀྱིས་ཞང་བཙན་ཤུར་ལ་ཡི་གེ་ཞིག་བཏང་སྟེ་འོད་སྲུང་ལ་རྒྱབ་སྐྱོར་གྱིས་དམག་དཔུང་གང་འཚམ་ཞིག་དབུས་སུ་གཏོང་དགོས་སྐོར་བཤད་སྐབས་བཙན་ཤུར་གྱིས་ཁས་མ་བླངས་སྟབས། ནང་ལས་མི་དགའ་བར་གྱུར་ཏེ་དབུས་སུ་ཡོད་པའི་སྲིད་བློན་དང་བློན་ཆེན་ཁག་ལ་བང་ཆེན་བཏང་སྟེ་བཙན་ཤུར་ལ་དོགས་ཟོན་དགོས་སྐོར་བཤད་མྱོང་། ཞང་བཙན་ཤུར་ལ་ཞང་པེ་པེ་ཟེར་བ་ནི་རྒྱ་དང་གྲུ་གུ་བས་བཏགས་པའི་མིང་འདོགས་ཤིག་ཡིན། ཁོ་པ་རུས་རྒྱུད་འབྲོག་ཡིན་པའི་ཆ་ནས་འོད་སྲུང་གི་ཕྱོགས་གཏོགས་ལྟར་སྣང་ཡང་དོན་ལ་རྒྱལ་ཁབ་ཁོ་ན་གཙོ་བོར་འཛིན་པ་ལས་གང་གི་ཕྱོགས་སུའང་མི་ལངས་རྒྱུའི་རྩ་དོན་དམ་འཛིན་བྱས། ཁོས་བཤད་པ་ལའང་རྒྱུ་མཚན་མེད་པ་མིན། དམག་དཔུང་གི་ལས་འགན་ནི་སྲས་གཉིས་པོ་སུ་ཞིག་ལ་རྒྱལ་ཁ་ཐོབ་ཀྱང་ཁྱད་པར་མེད་པར་རྒྱལ་ཁབ་ཀྱི་བདེ་འཇགས་སྲུང་རྒྱུ་དེ་ཡིན་པ་ལས་དམག་དཔུང་གིས་ནང་ཁུལ་ཆབ་སྲིད་ལ་ཐེ་ཇུས་བྱས་ཚེ་རྒྱལ་ཁབ་ཧྲིལ་པོ་འཐོར་ཞིག་ཏུ་འགྲོ་སྲིད་ཞེས་ཟེར། འོན་ཀྱང་ནང་ལས་ནི་དེ་ལས་ལྡོག་སྟེ་དམག་ཤུགས་ཇེ་ཆེར་སོང་བ་དང་བསྟུན་ཁེངས་དྲེགས་ཇེ་ཆེར་སོང་ནས། གལ་ཏེ་བཙན་ཤུར་མགོ་བཏགས་ཞུས་ཚེ་ང་རང་རྒྱལ་པོ་ཆགས་སྐབས་ཁོ་པ་ཡོན་ཏན་ཆེ་བས་བློན་པོར་བསྐོ་ཆོག་ཅེས་བཤད་མྱོང་། གཏམ་དེ་བཙན་ཤུར་གྱིས་ཐོས་ནས་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་ཏེ་ནང་ལས་དང་དམག་རྒྱག་རྒྱུ་ཐག་བཅད། སྤྱིར་བཙན་ཤུར་ལ་ནང་ལས་བཞིན་དམག་གྲངས་མང་པོ་མེད་ཀྱང་ཐབས་ཇུས་མཁས་པོ་ཡོད་པ་དང་། ས་རྒྱུས་ཡོད་མེད་ལས་ནང་ལས་ཀྱི་དམག་དཔུང་མདོ་སྨད་དུ་སླེབས་མ་ཐག་གྲོག་རོང་དུ་བསླུ་བྲིད་བྱས་ཏེ་རྦབ་རྡོ་བསྒྲིལ་ནས་ཕལ་ཆེ་བ་ཚར་བཅད། ནང་ལས་བྲོས་ཐར་ཙམ་བྱུང་བས་ཕམ་དམག་ལྷག་འཕྲོ་དང་འཐོར་དམག་རྣམས་བསྡུས་ནས་དམག་ཤུགས་ལེགས་སྒྲིག་གིས་སླར་ཡང་རྨ་ཆུའི་རྒྱུད་དུ་མི་ལོ་20་ཙམ་དམག་འཁྲུག་བརྒྱབ། སྐབས་རེ་ཐང་ལའང་དམག་རོགས་ཞུས་ཤིང་ཕྱོགས་གཉིས་ཀྱིས་མདོ་ཁམས་གཉིས་ནས་ཡུལ་དམག་ཐེངས་མང་བསྡུས་ཏེ་ཡུལ་དེ་དག་ཏུ་མི་རྒྱུ་ཟོག་གསུམ་ལ་བརྡབ་གསིག་ཚད་ལས་བརྒལ་བ་བཏང་། ས་ཕོ་སྟག་གི་ལོར་ཞང་ནང་ལས་ཀྱིས་བཙན་དབང་གིས་ཐེངས་གསུམ་པ་མདོ་ཁམས་ཁུལ་ནས་དམག་ཁྲལ་བསྡུ་སྐབས་གླིང་གི་ཁོངས་ནས་དམག་མི་1000་ཙམ་བསྡུས་པ་དང་། དེ་དག་ལས་རེ་གཉིས་ཤིག་ཕྱིར་ལོག་ཐུབ་པའི་ཁོངས་ནས་གཅིག་ནི་རྒྱ་དཔོན་བན་དེ་རྨ་ལུ་ཡིན། ཁོང་ནི་སྤྱིར་བཏང་གི་མི་ཚང་དཀྱུས་མ་ཞིག་ནས་ཡིན་པ་དང་གདོང་དམར་ཞིང་སྐྲ་མི་མགྱོགས་པར་མགོ་རིལ་བྱེད་ཀྱི་ཡོད་པས་འདྲ་བ་རྒྱུ་མཚན་དུ་བྱས་ནས་བན་དེ་རྨ་ལུར་ཟེར། ཞང་ནང་ལས་ཀྱིས་ཁོ་པ་གཟུགས་སྟོབས་ཆེན་པོ་ཡོད་པ་མཐོང་རྗེས་རྒྱ་དཔོན་གྱི་གོ་གནས་སྤྲད་པ་དང་དམག་སྦྱོང་གི་གོ་སྐབས་ཀྱང་གང་འཚམ་ཐོབ། རྨ་ལུ་དམག་ནང་ཞུགས་སྐབས་དེ་ནི་ཞང་ནང་ལས་དང་ཞང་བཙན་ཤུར་གཉིས་ཀའི་དམག་ཤུགས་ཉམས་བཞིན་པའི་སྐབས་ཡིན། གཅིག་ནི་དམག་འཁྲུག་དེ་ནི་མི་སྒེར་ཞིག་གི་ཁོང་ཁྲོ་དང་འཁོན་འཛིན་གྱི་དབང་གིས་ཡིན་པ་ལས་རྒྱུ་མཚན་ཡང་དག་མེད་པ་དང་། གཉིས་ནི་དམག་འཁྲུག་ཡུན་རིང་བརྒྱབ་པས་དམག་མི་རྣམས་ཡིད་ཐང་ཆད་པ། གསུམ་ནི་བོད་པའི་དམག་དཔུང་ནང་ཁུལ་དུ་གསོད་རེས་བྱེད་པ་ལ་སྤྲོ་བ་མེད་པ་བཅས་ལས་མཚན་མོ་རེ་རེ་བཞིན་དུ་དམག་མི་བརྒྱ་ཕྲག་ཁ་ཤས་ཉུང་དུ་འགྲོ་བཞིན་ཡོད། ལྷག་པར་དམག་མི་རྙིང་པ་རྣམས་ཁྱུ་དང་ཁྱུ་བྱས་ནས་བྲོས་བྱོལ་འགྲོ་བ་དང་དམག་དཔོན་འགའ་རེས་དམག་མི་སྟོང་ཕྲག་མང་པོ་ཁྲིད་ནས་ཐང་རྒྱལ་རབས་ལ་མགོ་བཏགས་པར་འགྲོ་བཞིན་ཡོད། སྤྱིར་བཏང་གླིང་གི་ཡུལ་སྡེ་ནི་ས་བབ་ཀྱི་ཆ་ནས་ཞང་བཙན་ཤུར་དང་འབྲེལ་ཆེ་ཡང་ཕྱོགས་གཉིས་ཀའི་དམག་དཔུང་གང་དུ་སླེབས་པ་ནས་ཕ་མ་རྒན་འཁོགས་རྣམས་བཟུང་ནས་མི་རྟ་ཉར་ཏེ་དམག་འགྲོ་ཕལ་པ་རྣམས་དམག་ལ་འཁྲིད་ཀྱིན་ཡོད་པས་རྨ་ལུ་ཡང་ཞང་ནང་ལས་ཀྱི་དམག་ཁོངས་སུ་ཚུད། རྨ་ལུས་དམག་ས་ནས་བྲོས་ན་འཕྱ་ལད་བྱེད་འོང་སྙམ་སྟེ་ཨུ་ཚུགས་ཀྱིས་ལོ་ཤས་བསྡད་པའི་རིང་རྒྱ་དཔོན་དང་སྟོང་དཔོན་སོགས་དམག་མི་མང་པོ་ཞིག་ངོ་ཤེས་འཐབ་གྲོགས་སུ་གྱུར། ལྷག་པར་ཁོང་ཚོ་ཟི་ལིང་གི་རི་སྒང་ཞིག་ཏུ་སྡོད་སྐབས་ཞང་བཙན་ཤུར་དམག་དཔུང་གིས་མཐའ་བསྐོར་ཞིང་ཆུ་བཀག་ནས་བཀྲེས་སྐོམ་གྱི་དཀའ་སྡུག་ཡུན་རིང་མྱོང་པ་དང་། སྐབས་དེར་ཞང་ནང་ལས་ཀྱི་མཐའ་འཁོར་ན་སྟོང་དཔོན་གཅིག་དང་རྒྱ་དཔོན་གསུམ་ལས་དེ་ཡན་གྱི་དམག་དཔོན་གཅིག་ཀྱང་ལྷག་མེད། ཁོང་བཞི་པོས་རྡོག་རྩ་གཅིག་སྒྲིལ་ཐོག་ཁྲི་དམག་གཅིག་མ་ཟིན་ཙམ་ལ་བཀོད་འདོམས་ཀྱིས་ཡུན་རིང་འགོག་རྒོལ་བྱས་མྱོང་ཡོད་པས་ཁོང་ཚོའི་བར་དུ་བརྩེ་དུང་ཟབ་མོ་ཆགས། སྐབས་དེ་ཡི་སྟོང་དཔོན་གཅིག་པུ་དེ་ནི་ད་ལྟའི་ཇག་དཔོན་ཁོང་ཡིན་པ་དང་། མིང་ལ་སྟོང་དཔོན་ཡ་མ་དང་མིང་འདོགས་ལ་ཡ་མ་སོ་ཁྲ་ཟེར། ཁོང་ཚོ་ཞང་བཙན་ཤུལ་དམག་གིས་བསྐོར་བ་ལས་ཐར་རྗེས་ཤར་ཕྱོགས་སུ་ཉིན་ཤས་བསྐྱོད་དེ་སྒར་བབས་ནས་སྡོད་སྐབས་གློ་བུར་དུ་ཐང་དམག་གི་འཇབ་རྒོལ་ཕོག་ནས་དམག་དཔུང་རྣམས་ཕྱོགས་བཞིར་ཁ་འཐོར་བ་ནས་བཟུང་ཕན་ཚུན་ཐུག་རེས་བྱུང་མེད། ལོ་ཤས་རྗེས་སུ་ཞང་ནོར་ལུག་ཀྱང་ཐང་དམག་གིས་བསད་དེ་མགོ་བོ་རྒྱལ་ས་ཁྲང་ཨན་ལ་ཁྱེར་ཕྱིན་པ་དང་། ཞང་བཙན་ཤུལ་ལ་ཡང་དམག་དཔུང་ཉུང་ངུ་ཞིག་ལས་ལྷག་མེད་པ། ཐང་དམག་དང་ཧོར་དམག་གིས་བཅོམ་ནས་མཐར་བོད་བཙན་པོའི་སོ་སྲུང་དམག་དཔུང་ནང་འཛིང་གི་མཇུག་ཡོངས་སུ་བསྒྲིལ། ཁོང་ཚོའི་དམག་དཔུང་ཁ་འཐོར་རྗེས་རྨ་ལོ་དང་རོགས་པ་མི་གསུམ་ཕྱིར་ཕ་ཡུལ་གླིང་ལ་ལོག་ཐུབ་ཙམ་བྱུང་ཡང་ཡ་མ་ལ་ལོག་སའི་ཁྱིམ་ཞིག་ལྷག་མེད། སྤྱིར་ཡ་མའི་ཕ་ཡུལ་ནི་སྒ་དང་འདན་གྱི་མཚམས་ནས་ཡིན་ཡང་དམག་ནང་ཞུགས་ནས་ལོ་15་ཙམ་ཕྱིན་ཟིན་པ་དང་། ནང་མི་ཡོངས་རྫོགས་དམག་དང་མཉམ་དུ་རུ་སྤོ་ཤོད་ཀྱི་གྲུ་གུའི་ས་མཚམས་སུ་ཡོད་སྟབས། བོད་པའི་དམག་དཔུང་རྩ་མེད་དུ་ཕྱིན་པ་དང་བསྟུན་དམག་གི་ནང་མིའི་རུ་ཚོགས་རྣམས་ཀྱང་གྲུ་གུ་དང་ཧོར་གྱིས་བཅོམ། ལྷག་པར་ཡ་མའི་ཕ་མ་དང་ནང་མི་ཚང་མ་ཧོར་དམག་གིས་བསད་སྟབས་ཁོ་པ་འགྲོ་སའི་ནང་དང་སྡོད་སའི་གནས་གང་ཡང་མེད། ཐོག་མར་ཕྱིར་ཕ་ཡུལ་དུ་ལོག་བསམ་ཀྱང་འདན་རྒྱ་བློན་ནང་འཁྲུག་གི་སྐབས་ཡིན་པར་ཤེས་པས་ནང་འཁྲུག་ལ་ཞེན་པ་གཏིང་ནས་ལོག་པའི་ཡ་མ་འགྲོ་འདོད་ག་ལ་བྱེད། སླར་ཡང་བཙན་པོའི་དམག་དཔུང་ནང་ཞུགས་ནས་མཐར་ཧོར་དམག་ལ་ཤ་ལན་ཞིག་ལེན་རྒྱུ་བྱུང་ན་སྙམ་སྟེ་རིམ་པས་དབུས་སུ་ཕྱིན་མོད། དབུས་སུའང་དབུ་ཡོར་སྙིང་པོ་མདོ་སྨད་ཕྱོགས་ཀྱི་ཞང་བཙན་ཤུལ་དང་ཞང་ནོར་ལུག་ནང་བཞིན་ནང་འཛིང་བྱེད་གྲབས་ཡོད་པར་གོ་བས་ཡིད་སུན་ཏེ་གནས་སྐབས་ས་གནས་དེར་བསྡད་ནས་ཅི་དགོས་ལྟ་བཞིན་ཡོད། སྤྱིར་སྐབས་དེར་ཡ་མ་དང་འདྲ་བའི་ཁ་འཐོར་དམག་མི་གར་འགྲོ་འདིར་སྡོད་མེད་མཁན་ཧ་ཅང་མང་བས་ཚོ་དང་ཚོ་བྱས་ནས་རི་དྭགས་རྔོན་པ་དང་འགྲུལ་པ་དང་མི་སེར་སྐྱོང་པ་སོགས་ས་ཕྱོགས་གང་སར་རྐུན་ཇག་གིས་གང་ནས་ཡོད། བཅུས་ནས་བཤད་ན་དེ་ཉིན་གྲོགས་པོ་རྙིང་པ་འཕྲད་པར། ཚང་མ་ཁྱིམ་ཚང་གཅིག་གི་འདུ་ཤེས་ལྟར་དུ་འགྲུལ་པ་རྣམས་རྟ་ལས་བབས་པ་དང་ཇག་པ་རྣམས་ཀྱང་རི་གཡས་གཡོན་ནས་བབས་ཏེ་མཉམ་དུ་བསྡད་བྱུང་། བརྒྱ་དཔོན་དང་སྟོང་དཔོན་གཉིས་པོས་སྔ་རྗེས་ལ་དྲན་གསོ་བྱེད་རེས་ཀྱིས་སྔར་དམག་འཁྲུག་སྐབས་ཀྱི་གནས་ཚུལ་ཡ་མཚན་པ་རྣམས་ངོ་སྤྲོད་བྱས་པ་དང་། སྐབས་རེར་བར་ལམ་སོ་སོར་འཕྲད་པའི་བདེ་སྡུག་ཁག་ཤོད་རེས་བྱེད། མཚམས་རེ་གད་མོ་ཤོར་ཞིང་མཚམས་རེ། གཅིན་སློང་མཁན་གྱི་བྱེད་གཏེ་ཁག་ལ་ཁོང་ཁྲོ་རབ་ཏུ་འབར་ཡང་བྱེད་ཐབས་མེད་པས་ཚང་མ་ཤུ་རིང་ནར་ནར་དུ་འབྱིན་བཞིན་ཉན། ཡ་མས། ས་འདིར་རྐུན་ཇག་མང་བས་ང་ཚོས་ཉིན་ཤས་རིང་སྲུང་བྱར་ཤོར་ཆོག་ཅེས་བཤད་པར་སྤྱི་དཔོན་གྱིས། ཁྱེད་རྣམ་པར་ཐུགས་སུན་ཞུ་མ་དགོས་ཞེས་བཤད་དེ་ཁོང་ཚོར་སེམས་གསོ་དང་སྦྲགས་དངོས་ཟོག་ཕྲན་བུ་ཞིག་སྤྲད་ཀྱང་སྨན་གྱི་རིགས་འགའ་ཞིག་ལས་གཞན་གཏན་ནས་མ་བླངས། མཐར་རྟ་དྲེལ་གསུམ་བཞི་ཞིག་སྤྲད་དེ། ང་ཚོའི་བཟའ་ཆས་མང་པོ་རྫོགས་ཟིན་པས་ད་སྐབས་འགེལ་རྟ་མང་པོ་དགོས་མཁོ་མི་འདུག་པས་ཁྱེད་ཚོར་ཕན་ཐོགས་ཡོད་སྲིད། གལ་སྲིད་ཁྱེད་རྣམས་ཁྱིམ་གཞིས་བཟུང་ནས་དལ་ལྷོད་ཀྱི་འཚོ་བ་སྐྱེལ་འདོད་ཡོད་ཚེ་གླིང་ཡུལ་དུ་ཕེབས་ན་ང་ཚོས་རོགས་པ་བྱེད་ཐུབ་སྲིད་པས་རྗེས་སུ་ང་ཚོར་འབྲེལ་བ་བྱེད་ཤོག་ཅེས་བཤད་པར་ཇག་དཔོན་གསུམ་པོ་ཁ་གཅིག་གྲགས་ཀྱིས། ང་ཚོས་སྐྱོབ་པའི་དཔོན་ཞིག་དང་སྡོད་སའི་གནས་ཤིག་འཚོལ་བཞིན་ཡོད་པས་ཁྱེད་ཀྱི་སྐད་ཆ་དེ་ནི་དུས་ཐོག་གི་ཆར་པ་ལྟར་བྱུང་། ཁྱེད་ཀྱིས་མགོ་འདོན་འཚོ་སྐྱོང་གནང་ཚེ་ངེས་པར་དུ་གླིང་ཡུལ་དུ་ཡོང་གི་ཡིན། ཐུགས་རྗེ་ཆེ། ཞེས་ཡང་ཡང་བཤད། མཐར་སྟོང་དཔོན་ཡང་སྤྱི་དཔོན་དང་མཉམ་དུ་ལྷ་སར་འགྲོ་རྒྱུ་དང་། དེ་མིན་གྱི་ཇག་པ་གླིང་ལ་འགྲོ་འདོད་པ་རྣམས་ཟླ་བ་6་གི་རྗེས་སུ་གླིང་ལ་འབྱོར་བ་ཡོང་རྒྱུ་བྱས། རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་ཞུ་མཚམས་འདིར་བཞག་རྒྱུ་ཡིན། ཁྱེད་རྣམ་པས་རིམ་བཞིན་སྤྱི་དཔོན་ཁོང་དཔོན་བློན་རྣམས་ཇི་ལྟར་དབུས་སུ་ཕྱིན་པའི་སྐོར་ནས་གནས་ཚུལ་ཤེས་འདོད་ཡོད་ཚེ་མུ་མཐུད་དེ་ལེ་ཚན་རྗེས་མ་རྣམས་ལ་གསན་པར་དགའ་བསུ་ཞུ།